ང་ཚོ་བྷ་སི་ཀེ་ཊི་རྩེ་དུས་འདི་བྱེད་ཀྱི་ཡོད་དེ། དེ་ལ། དེ། ཏེག་ཏེག་ཏེག་ཨོབ་ཤན་འཚོལ་དགོས་དེ་ས་ཆ་གཅིག་ལ་དེད་ནི། ཨོབ་ཤན་མང་པོ་རག་ཡ་ཆེད་དུ་ར་ས་ཆ་གཅིག་ལ་དེད། རྒྱུག་ཤར་ལངས་མ་རེད། དེ། དེ་360་degree. One, two. མི་འདུག་དེ་མི་འདུག་ཨ། ཡང་དེ་ཨོབ་ཤན་འཚོལ་དགོས་རེད་བ། ཕུཊ་བོལ་ལ་གཅིག་པ་གཅིག་རྐྱང་རེད། ཨོབ་ཤན་མང་ང་རག་ཡ་ཆེད་དུ་མི་འདུག་ས་ཆ་གཅིག་ལ་དེད་འགུལ་སྐྱོད་མང་པོ་བཏང་དགོས་མ་རེད་དེ། ཏེག་དེ། དེ་བོལ་དེ་འདྲ་འདུག་དེ། ས་དོ་དེ། ཏེག་ཌའི་རེག་ཤན་ཆོག་རྒྱབ་དེ། ཕར་ལྟ། མི་ཐུག་ན་འགྲོ། ཨ་དེ་རའིཊ་སའིཌ་དེ། ས་ཆ་གཅིག་ལ་དེད་ནི་ཨོབ་ཤན་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་རྒྱུག་ཤར་ལངས་དེ་འོ་མ་རེད་ད་སི་པིཌ་ལ། སི་པིཌ་ལ་ཕུཊ་བོལ་རྩེ་ན་ཨོབ་ཤན་དེ། རྒྱུག་ཤར་ལངས་འགྲོ་ར། སི་པིཌ་ཡང་ན་རའིཊ་ལ་ཨོབ་ཤན་ཡོད་རེད། ལེཕ་ཊི་ལ་རྒྱབ་དེ་ཚོ་མཐོང་མ་རེད། ཟུར་དེ་ཚོ་ཡོད་བ། Jordi Alba. Sergio Busquets. Oh, qué bien. Que vuelve a salir con elegancia. Piqué. Ha estat providencial Gerard Piqué. El tall, una pilota a l'espai. El Lateral. Olivera, Cucu en la izquierda. Exacto, pues ahora Cucu lateral izquierdo. Está Kenneth. Pendiente de Piqué, que sigue cojeando y dando mensajes a sus jugadores que no Далеко від своєї номінальної позиції, але не відпускає суперника. Бускетс.